ཨོཾ་ཇེ་སུ་མ་པ་མ་དོ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟ་ར་ཡིས་འཇིགས་པ་སེལ་མ། ཏུ་རེ་གདོང་དཀར་འཇིགས་པའི་གདོང་མ། སྭ་བྷཱ་ཝའི་ཡི་གེ་ཁྱོད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་གྱེན་བསྒྱིངས་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་གཤིན་རྗེ་ཞལ་གྱི། གེ་སར་མཆེ་བ་ལས་ནི་བྱུང་མ། ཕྱག་འཚལ་ཐུགས་ཀྱི་ཟླ་བ་ཁུ་ཚུར། དཀར་དམར་ལྗང་ནི་བཞད་པའི་ཞལ་མ། དཀར་དམར་དུང་དང་སོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་མཆོག་ནི་སྤྱན་གྱི། པདྨའི་ལྗགས་ནི་རྣམ་པར་བཞད་མ། འཇིགས་པའི་ཟུར་དུ་རབ་ཏུ་ཞི་བ། བཟོད་པ་ཟབ་ཅིང་མཆོག་ནི་བརྙེས་མ། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག་ཏོར། དགྲ་ཡི་རྣམ་པར་རྒྱལ་བ་མཆོག་མ། མ་ལུས་པ་ལ་ཞི་བ་ཐོབ་པའི། རྒྱལ་བའི་སྲས་ཀྱི་ཞལ་དུ་ཐིམ་མ། ཕྱག་འཚལ་ཏུཏྟ་ར་ཧཱུྃ་ཡི་གེ། ཏུཏྟཱ་ཏུཏྟཱ་ནཱ་ག་དཀར་མ། འཇིག་རྟེན་དྲུག་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་ལུས་པ་གནོན་མ། ཕྱག་འཚལ་བརྒྱ་བྱིན་མིག་ལ་སོགས་པ། ལུས་ལ་སྣ་ཚོགས་བ་སྤུ་འཇོམས་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་མཆོག་ནི་ཐོབ་མ། ཕྱག་འཚལ་སྤྱན་གྱི་ཞལ་གདངས་པའི། ཕ་རོལ་དྲུག་པོ་ཡབ་ཏུ་འཇོམས་མ། ཡི་གེ་ཡོ་བྱད་ཞབས་ཀྱིས་མནན་ཏེ། མེ་འབར་དུ་བ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། རྡོ་རྗེ་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་སྒྲ་སྙན་དུ་ལེན་མཛད་དེ། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་སྦྱོར་ཆུ་ཤེལ་ཞལ་གྱི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོ་ཅན་པའི། རང་གི་དབུ་རྒྱན་ཕྲེང་བའི་ཐོག་མ། ཕྱག་འཚལ་རབ་ཏུ་དགའ་བ་བརྒྱན་པའི། དབུ་རྒྱན་དབུ་རྒྱན་ཕྲེང་བའི་པདྨ། ཞེས་པ་རང་བཞིན་ཏུཏྟ་ར་ཡི། བདུད་དང་སྡིག་དང་བར་དུ་གཟིགས་མ། ཕྱག་འཚལ་ས་གཞི་གསུམ་པའི་ཚོགས་རྣམས། ཐམས་ཅད་ཐུགས་ཀར་ནུབ་པ་ཉིད་མ། ཐུགས་ལས་གཡོ་བའི་ཡི་གེ་ཨོ་རྒྱན། སྟོང་པ་ཐམས་ཅད་རྣམ་པར་བཟློག་མ། ཕྱག་འཚལ་ཟླ་བའི་སྡོང་བུ་དབུ་རྒྱན། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཐོག་ན་འོད་དཔག་མེད་ལས། ཐར་པ་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་སྟག། འབར་བའི་ཐུགས་ཀའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་སྐུ་ནི་གོ་འགགས། དགྲ་ཡི་སྐུ་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཀུན་ལ་ཕྱག་བགྱི། དེ་དེ་རྣམས་ཀྱི་ཞབས་ནི་བཟློག་མ། ཐུགས་ནི་སྤྱན་གཟིགས་ཡི་གེ་ཨོ་རྒྱན། རལ་པ་སྟུག་པོ་རྣམས་ཀྱིས་བརྒྱན་མ། ཕྱག་འཚལ་དྲི་མ་གྱིས་མ་ཤེས་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭ་བྷཱ་ཨོ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་བཅོམ་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགའ་ཡི་གླུ་ནི་རབ་ཏུ་དགྱེས་མ། ཡི་གེ་བརྒྱ་པའི་གར་ནི་འགོད་པའི། རིག་པ་ཨོ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་གདངས་པའི། དབུ་རྒྱན་ནག་པོ་ཟབ་པོ་ཉིད་མ། རི་རབ་མནྡ་ར་དག་པའི་ཕྱིར། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་སོ་ཡི་རྣམ་པའི། རི་དྭགས་ཐམས་ཅད་ཕྱག་ན་བསྣམས་ན། ཏཱ་ར་ནི་མཆོག་དཔལ་གྱི་ཡི་གེ། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་ཡང་ཇི་སྙེད་བསྟེན་མ། ཀུན་ནས་ཀུན་ཁྱབ་དགའ་བ་བརྒྱན་གྱི། སྲོག་དང་རྨི་ལམ་འགེགས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། སྤྱན་ནི་པོ་ལ་འོད་རབ་གསལ་མ། ཨ་ར་ནི་མཆོག་ཏུཏྟ་ར་ཡི། ཤིན་ཏུ་དག་པོ་རིགས་ནི་སེལ་མ། ཕྱག་འཚལ་བདེ་གཤེགས་གཞོན་ནུ་བཀོད་པའི། ཞི་བའི་སྟོབས་དང་ཡང་དག་ལྡན་མ། དུག་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་གར་གྱིས་བཟློག་པ་དེ་དག་ཕྱག་འཚལ་བ།